ཚང་མ་འཚམས་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ཡ་ག་རེ་ག་ཡིན་ལབ་ན། ད་ང་ད་ལྟ་ལྟད་མོ་ལྟ་འགྲོ་དུས་ཡ། ནི་ཚང་མ་མཁྱེན་གྱི་ཡིན་གྱི་རེད། དེ་ཁྲི་སི་ཊོ་ཕར་ནོ་ལན་གྱི་ཅི་ཨོ་པན་ཧའི་མར། ཨོ་པན་ཧའི་མར། ཨོ་པན་ཧའི་མར་ད་ལྟ་དེ་རིང་རི་ལིས་བྱས་རྒྱ་གར་ནང་ཡ། First day first show ད་ཧང་མ་སི་ཊ། མི་ནི་དེ་རིང་རི་ལིས་བྱས་རེད། ད་ངའི་རོགས་པ་གིས་ཊི་ཀེ་ཊི་བུག་བྱས་ས་རེད། ཨ་ནི་ཁོ་རང་དེ་ལག་ཤི་ནི་ན་གར་བསྡད་པ་རོ། ཨ་ནི་ཡ་མུ་ན་བེང་ལ་མེ་ཊོ་སི་ཊེ་ཤན་ཡོང་དུས་ཁོ་སྒུག་ལ་སོ། ད་ང་འགྲོ་དུས་ང་ད་ལྟ་བི་དྷན་ས་བྷ་ཕྱིན་ནས་འགྲོ་དུས་ཡོད། ཆུ་ཚོད་10་དང་ཕྱེད་ཀ་3་འགྲོ་དུས། ཆུ་ཚོད་10་དང་ཕྱེད་ཀ་3་འགྲོ་འདུག་ཨ་ནི་ཡ་སྟོན་གི་ནང་ཆུ་གི་ད། Yeah, very excited ཡ། ད་ཁྱོད་ཚོ་ཧ་གོ་ར་ཁྲི་སི་ཊོ་ཕར་ནོ་ལན་ཁྱོད་ཚོ་ལྟད་མོ་དགའ་བོ་ཡོད་ན། ཡ་ཁྲི་སི་ཊོ་ཕར་ནོ་ལན་སུ་ཡིན་མིན་ཁྱོད་ཚོ་ཧ་གོ་རེད། ཡ་ཆེ། ཁོང་ཚོ་ཨོན་ལའིན་པེ་མེན་ཊི་མི་འདུག་ཡ། ཊི་ཀེ་ཊི་འདི་ཅི་ཟེར་ཡ། སི་ཀ་ཤ་རིན་པ་སི་ཀ་དེ། སྐད་འོར་ཤོར་ཟེར། ངོ་ཤིང་ཆུ་སི་ཀ་ཤ་རིན་པ། ཨ་ཡ་ནི་ཨོན་ལའིན་མ་བྱེད་ན་མ་བྱེད་ལས་ཅོ། ཨོ་ནི། སི་ཀ་དེ་ཉམས་ལེ། ཡ་ད་དེ་ཊེན་དེ་མི་ཚེ་མ་འགྲོ་བ་ཏག་ཏག་སླེབས་ས་ཟེར། འདི་རེད་ལེ་དེ། རླུང་རྟ་ལབ་ན་རླུང་རྟ། ཐག་རིང་པོ་ནོའི་ཌ་སེག་ཊར་18་བར་དུ་འགྲོ་ཡ་རེད། ང་ཚོ་ཡ་ལཱསི་ཊི་ཌེ་སི་ཊི་ནེ་ཤན་ཡོད། ཨ་འདི་གི། ཨ་དེ་ང་ཨུ་ཏི་ལ་བརྗོད་དགོས་ཡ། ཨ་འདི་ལྟར་ནང་དུ་ཡོད་ཕྱིར་རོ། ང་མ་ཚང་མ་ས་སེ་འདི་ལ། ད་དེ་ང་ཚོ་ར་ཇིབ་ཅོག་སླེབས་སོང་། ར་ཇིབ་ཅོག་ནས་ཡང་འགྲོ་རོགས་ནོའི་ཌ་འགྲོ་ཆོག་ཡ། བླུ་ལའིན་ཅེན་ཇི་བྱེད་ཀྱི་མ་རེད། ཡེས། ངའི་རོགས་པ་དེ་ད་ལྟ་ར་ཐོན་ཡོད་ལ་སོང་། ཡང་སྟོན་དུ་ཆོག་གི་ཟེར་ན། ད་ཡ་མུ་ན་བེང་ལ་སོང་ནོ། ཡ་མུ་ན་བེང་མ་ལ་ང་འདྲ་ཡ་མུ་ན་གི་རི་ཝར་མཐོང་སོང་ཡ། ནི་ང་རོགས་པ་དགོས་དུས་ཡ། རོགས་པ་དགོས་དུས་མི་ཕ་ལུ་དགོས་ཡ་མ་ཡ་མུ་ན་བེང་ལ་དགོས་ཡ་ཆེ་རོ། དེ་ནི་སྟོན་ད། དེ་ནི་འགྲོ་བར་ད་ནོའི་ཌ་སེག་ཊར་18་དུ་སྙིང་རྗེ་ཁོ་གི་ཨའི་མེག་སི་གི་ཊི་ཀེ་ཊི་ལྟོས་ཆེ་རེད། ཨན་ཕོར་ཅུ་ནེ་ཊི་ལི་རག་མ་སོང་། ཡང་ད་ང་དེ་དགོས་མེད་ཟེར་ཡག་པོ་བྱུང་། ཁོ་ཊའིམ་ཏག་ཏག་སླེབས་སོང་། ཨ་ནི་ཁོ་ཕོན་སླེབས་སོང་། དེ་མ་སྒུག་ལ་ཟེར་ཡ་དེ་ཁོ་གི་ཊེན་དེ་ལེཊ། ཁོ་ཕ་ན་མ་དེ་ལེཊ་ཆ་ས་ལ་སོང་། ཨ་ནི་ཡ་ད་ང་ཁ་ཐུག་འགྲོ་ཡ་བྱེད་མ་རེད། ནོའི་ཌ་སེག་ཊར་18་བར་དུ་ཁ་ཐུག་འགྲོ་ཡ་བྱེད་རོགས། དེ་ནི་ཡ་ད་ལྟ་ཡིན་པ་ཁོ་སྔོན་ཆད་ར་སྙིང་རྗེ་ཨའི་མེག་སི་ལ་ཨའི་མེག་སི་ལྟ་ཡ་བྱེད་རེད། ཨའི་མེག་སི་ལ་ཡང་སི་ཀི་རིན་དྲོ་ཆེ་ཨོ་རི་ཇི་ནལ་ཅིག་ཡོད་རེད། ཚང་མ་ལྟ་རེད་སོ། ཌི་ཊེལ་སོགས་ཅིག་མི་སེམས་མ་ལེགས་འདུག་ཁོ་ཚོ་གི་ཤོག་ག་འདྲ་བྱེད་ཤོག་ག་འདྲ་ལེན་རེད་མི་འདུག་ཚང་མ་ང་ཚོ་དཔེ་ཌི་ཊེལ་གི་ལྟ་རེད་ལེགས་འདུག་ཡ་ད་ཡིན་པ་ཡིན་ད་ལྟ་དེ་ཡག་པོ་འདུག་ཨེག་སེལ་སའི་ཛི་ག་འདྲ་ཅིག་ལ་སྐོར་ཡོད། ཨ་ནི་ཌོལ་བི་སའུན་ཌི་ཨི་ཕེག་ཊི་ཅིག་གི་ཤི་ར་ཧོན་དེ་རེད་ཟ་མ་ར། ཨ་ནི་ཡ་ད་ཕ་ལི་རུ་གཏོང་ར་མུ་བི་ཏུ་སྙོམས་པར་རེད། ཚང་མ་ཧ་གོ་ཡོད་རེད་ཡ། ཁྲི་སི་ཊོ་ཕར་ནོ་ལན་གྱི་ཕེན་ཡིན་གྱི་རེད་ད། ལྟད་མོ་དགའ་བོ་ཡོད་ན་ཧ་གོ་རེད་ཡ། གཞན་པ་ཚོས་མ་རེད་ཡ། ཨ་ནི་ཡང་ང་ཡང་ལྟད་མོ་ལྟ་ནི་དེང་སང་ལྟ་ཡ་རྦད་ཞེ་དྲག་གི་ཉུང་དུ་ཕྱིན་ཚར། ད་ཉི་མ་ཙི་ཤེས་ཡ། ཉི་མ་ད་ང་ཐབས་ཤེས་ཚང་མ་ལྟ་འགྲོ་ཡ། ད་དེང་སང་དེ་སུ་དེ་རུ་ཆེ་སེ་ལེག་ཊིབ་ཚོགས་རུ་ཆེ་ཤེས་ཡ། ལྟད་མོ་དེ་ཡག་ཡ། ལྟ་ར་ངུ་ནོ་འདིར་ད you are what you consume ལས་བཟོ་ཡ། ངུ་འདིར་ད་ཁྱོད་རང་ག་རེ་ལྟ་རྒྱུ་དེ་ཁྱོད་རང་ངུ་འདིར་འགྲོ་འགྲོ་ཆེ་ད། ཨ་ནི་ངུ་འདི་ཆོ་མེད་ཀྱི་མང་པོ་ལྟ་ནས་སུ་ཅི་ཆོ་མེད་ཀྱི་རུ་ཆེ་ད། ཨ་ནི་རེད་རེད། ཨ་ནི་ད་ལྟ་མུ་བི་འདི་ནས་ཡང་སློབ་སྦྱོང་ལེན་ཡ་འདི་མང་པོ་ཡོད། ང་ཡང་འཛིན་གྲྭ་ལ་བསླབ་ན་ཡག་པོ་ཤེས་ཀྱི་འདུག་ར། དགེ་རྒན་ཡང་ཡ་འཛིན་གྲྭ་ལ་ཨེ་འདྲས་འདུག་ཡི་གེ་སྦྱང་བ་དང་ལྟད་མོ་ལྟ་བ་བར་ཁྱད་པར་ཡོད་དེ། ལྟད་མོ་ཡག་པོ་ཞིག་ལྟ་ནི་མི་འདུག་སློབ་སྦྱོང་ཞེ་དྲག་ཡག་པོ་ཤེས་ཀྱི་འདུག་འོན་ཏེ་ལ་ཡག་པ་མི་ཚང་མ་ལོག་ལོག་འདུག་པ་ཁ་ཤས་ཡང་འདི་ག་ས་དེ་ནས་དང་ཡི་གེ་ཀློག་ནས་ཡག་པོ་ཤེས་ཀྱི་འདུག་ང་འདི་མ་ལྟད་མོ་ལྟ་ནི་ཡོད། ལྟད་མོ་ཡག་པོ་ལྟ་ར་ང་སློབ་སྦྱོང་ལེན་མཁན་ཞིག་འོང་དེ་ཡིན་པ། ཁྱེད་ཚོ་བར་ལ་ཆེ་ན་ཁྱོད་རང་ཚོ་ཁྱོད་རང་ཚོ་ག་འདྲ་ཡིན། འཛིན་གྲྭ་སློབ་སྦྱོང་སློབ་ཚན་འཛིན་གྲྭ་ཁྲིད་དུས་ཡག་ཤེས་ཀྱི་འདུག་ཡ། ལྟད་མོ་བརྒྱུད་ནས་ཡག་ཤེས་ཀྱི་འདུག་དེ་སྙིང་རྗེ་འདུག་ལོ་ད་ལྟ་དེ་དོན་ཉང་འདི་དེ་འབྱོར་པའི་ཤ་ཚང་འདི་དེ་འདིམ་འདི་དེ་བོས་ཏེ་མཐོང་རོ། དེ་བ་ལ་དཀའ་ངལ་འཕྲད་དུ་འཕྲད་བཞིན་པའི་སྒང་རེད་ད། སྙིང་རྗེ་མ་གཞི་ཡམ་ལ་འགྲམ་རེད་དོ། ཤ་ཚ། ད་འབྱུང་བ་བཞིའི་གནོད་པ་དེ་སྡུག་ཅག་འདུག་ར། ད་ལྟ་དེ་རིང་ང་ཚོ་ལྟད་མོ་དེ་དུས་ཀྱི་ནིའུ་ཀི་ལི་ཡར་བོམ་ཡོད། ནིའུ་ཀི་ལི་ཡར་བོམ་ག་འདྲ་བཟོས་ཡོད་མེད་རེད་ཡ། ངོ་དེ་འདུག་རེད་ཡ། ཨ་ནི་བཟོ་སྟངས་དང་སྔོན་མ་ཨོ་པན་ཧའི་མར་ལབ་ན་ད་ཁོ་འགྲོ་ད་སའིན་ཊིསི་ཞིག་གི་མིང་རེད་ད། ཨ་ནི་ཡ་ད་ཁོ་གི་ལའིཕ་གི་སི་ཊྲ་གལ་དང་ཅིག་ཡོད་ར། ཁོ་གི་བོམ་དེ་ག་འདྲ་བཟོས་ཡོད་མེད་བརྗོད་ར། ངོ་དེ་ག་རེད་ཤག་ཨ་ནི་ངས་སྟོན་འོ་ད། ལྟ་གི་དེ་ཆེད་དུ་ར། ད་ཌེ་སི་ཊི་ནེ་ཤན་སླེབས་འགྲོ་དུས་ཡ། ནོའི་ཌ་སེག་ཊར་18། ཡེས། ད་ལྟ་སླེབས་སོང་། ད་ང་དེ་དགོས་ཡིན་པ། ཨ་ནི་ངའི་རོགས་པ་སླེབས་རེད། ངའི་རོགས་པ་གཉིས་ཀྱི་དབང་བྱས་ན། ང་གཉིས་ཡ་མུ་ན་བེང་ལ་ཐུག་ཡ་བྱས་པ། ཨ་ནི་ཁོ་ཡང་ལའིན་དཔེ་རིང་པོ་ལ་སོ། ཁྱོད་རང་སྔོན་ལ་བརྒྱུད་ལ་སོ། ལས་སོ་ར། Sector 18། ཁོ་ཀུན་ལྡན་པ། ཡ་ཡ། སྐད་ཆ་དེ་བཤད་འོ། ཁྱེད་ཚོ་མཉམ་དུ་ཡ་ཤོད་པ་རེད་ཡ། ད་དེ་སེག་ཊར་18་འདི་ལ། ད་དེར་རེད། ང་ཚོ་ལྟད་མོ་ལྟ་ས་དེ་རིང་། Thank you. ཡ་ར་ཨ་མ་ཁོ་པེ་རོ་ཆེ་པོ་ར་ཆེ་ད། ད་ཡ་དེ། སེག་ཊར་18་སླེབས་ཆོག་འདི་ནི་ད་ང་ཁོ་སྒུག་ནས་བསྡད་ཟེར་བ། ཁོ་སྒུག་ཨ་ནི། ང་ད་དཔེ་ཨེག་སའི་ཊེཌ་འདུག་ཟླ་བ་གཉིས་ཡག་པོ་ཤོར་མ་སོང་། ལྟད་མོ་འདི་སྐོར་ལ་བསམ་བློ་བཏང་བཏང་ནས་སྨྱོན་པ་ཆེན་པོ་ཞིག་བྱས་ཡོད། འདི་ནས་འོན་ཏེ་ལའོ་ཏེ་ས་འདི་གློག་ཡག་པོ་མི་འདུག་འདི་ནས་ཡག་འདུག་ད་ཁོ་ལིག་རོ། ཨ་ནི་ང་གཉིས་སྡོད་བྱེད་ར། ལྟད་མོ་ལྟ་བ་སྡོད་བྱེད། ཨོ་པེན་ཧའི་མར་ལ་ན་ངེད་དེ་ཁོ་ཚོ་ལ་ཟེར་ར། ནིའུ་ཀི་ལི་ཡར་བོམ་གི་ཅེ་ཅག་བཟོ་མཁན་བཟོ་ར། ནིའུ་ཀི་ལི་ཡར་བོམ་བཟོ་མཁན་དེ་སའིན་ཊིསི་ཁོ་རང་གི་མིང་གི་ཚན་རིག་པ་ཞིག་ཁོ་རང་གི་མིང་རེད། ཨ་ནི་ལྟད་མོ་དེ། Oh my God. ང་ཚོ་ག་ཚོད་ནས་སྒུག་བསྡད་ད། ཟླ་བ་གསུམ་སོང་ལ་སྒུག་བསྡད་ཡ། ད་འདི་སྐོར་ལ་ང་རི་སར་ཆི་དང་དེ་འདྲའི་ཞེ་དྲག་ག་རེ་སྒུག་བྱེད་མེད་ཡ། ད་ཀླད་པ་སྟོང་པ་འགྲོ་གི་ཡ། ཁ་ཅིག་ན་ནི་རི་སར་ཆི་བྱེད་ནས་ལྟ་ན་ཡང་བྲོ་བ་ཆེན་པོ་རེད། ད་ཁ་ཅིག་ན་ལྟད་མོ་ཡག་སྒོ་ཕྱེ་བས་ད་ཡིན་ཡ་ལ་སོགས་པ་ལ་ཡ་ཟེར། ཨ་ནི་ང་རང་ད་ང་རང་འགྲོ་ཆ་བཞག་ན་ད་ངེད་ཀྱི་རི་སར་ཆི་བྱེད་མེད་this time ཡ། མ་གཞི་ནས་མང་ཆེ་ང་རི་སར་ཆི་བྱེད་མེད། ལྟད་མོ་ད་ག་དུས་འགྲོ་ན་རི་སར་ཆི་བྱེད་ལྟ་ར་བྲོ་བ་ད་ཆེན་པོ་འདུག་ར། ཡིན་ནས་ད་གཅིག་ཡོད། Next move དེ་ལམ་སང་ཡང་པི་རི་ཌིག་ཊེ་བལ་འགྲོ་འདི་ཆ་ཡོད་འདུག་མཚམས་མཚམས་ཡང་མང་ཆེ་འདི་རུ་ཆ་ཉིན་འོན་ཏེ་ཡ་ད་ང་རི་སར་ཆི་བྱེད་མེད། ག་རེ་སྒུག་ཅིག་འདི་ནང་ལ་ཀ་སི་ཊིང་དང་དེ་ཚོ་ག་རེ་སྒུག་ཅིག་ཧ་གོ་མེད། ད་འདི་ཁ་སང་འདི་ཧ་གོ་ས་ལྟས་ངན། རོ་བར་ཌོ་ནི་ཇུ་ནི་ཡར་ཨའི་རོན་མེན་ཡོད། ཨའི་རོན་མེན་འདི་ན་ཡོད་ཧ་གོ་ས་ཡ། འོན་ཏེ་ཧ་མ་གོ་ན་ཡང་ཏིས་ཡང་ཏིས་ཡོད་ག་ལོར་ད་ས་བ་ས་བ་འགྲོ་མཐོང་ར་ཀིའུ་ད། ཀི་ལི་ཡན་མར་ཕི་ལ་ཡོད། ཀི་ལི་ཡན་མར་ཕི་ལ་ཡོད། ཁོ་ར་ཁོ་ད་ང་ཚོ་བེ་ཁོ་ར་བིག་ཕེན་ར། ཁོ་ཡ་པི་ཀི་བྷ་ལན་ཌར་ཡ། པི་ཀི་བྷ་ལན་ཌར་གི་ཁ་ལ་འཁྲབ་སྟོན་པ་ར་ཁོ་རང་ཡོད་ན་མེད་ན་བྱེད་རོགས། ཁོ་ད་སྐད་གྲགས་ཚོགས་བྱེད། ཁོ་ཉི་མ་ལྟད་མོ་མང་པོ་ཁོ་བེཊ་མེན་ནང་ལ་ཁོ་སའིཌ་རོལ་རེད། ཨིན་སེབ་ཤན་ཡོད་རེད། ཨིན་སེབ་ཤན་གི་ཚོ་ལྟ་ཡོད་ནས་བེཊ་མེན་འདི་ཡོད། The Dark Knight Rise ཡོད། འོ་འདི་གི་ཅིག་ཌའི་རེག་ཊར་ཡོད། འོ་ད་ག་རང་རེད། ད་ཨིན་སེབ་ཤན་ལྟ་ཡོད་ནས་ཨིན་སེབ་ཤན་ད་མ་སི་ཊར་པིས་རེད། ད་འདི་རུ་ལྟད་མོ་ད་བཟོས་འདུག་དྲན་གི་ཡོད་རེད་མི་འདུག་ཡ། རེབ་ལི་ཀེཊ་སུ་གང་ཅིག་བྱེད་ཐུབ་མ་རེད། ཨིན་སེབ་ཤན་ལ་ད་འདི་ཚོ་ཁོང་ཚོ་གི་པིག་ལྟད་མོ་འདི་འདྲའི་སྐད་གྲགས་ཚོགས་གི་ཅིག་ད་ཌའི་རེག་ཊར་རེད། ད་ད་རེད་ཡོད། འོ་འདི་གི་ལྟད་མོ་འགོ་ནས་ལྟ་འགྲོ་གི་ད། འོན་ཏེ་ལྟད་མོ་ལྟ་བར་ང་ཚོ་བྲོས་ཀྱི་ད་ཨེག་སའིཊ་མེན་ཊི་ད་ཞུ་ཞུ་ཡ། འོན་ཏེ་འགྲོ་རེད་ད། ཨ་ནི་ང་ཁོ་སྒུག་སྡོད་ཡོད། ད་ཁོ་ག་དུས་སླེབས་མེད་ཧང་མ་སི་ཁོ་ཊེན་དེ་ཏིས་ཁོ་ལེཊ་ཆ་ས་འགྲོ་ལ་སྐར་མ་5་བཏིང་འདུག་ཟེར་རོ། ད་ང་དེར་སླེབས་ཚར་བ་བྱེད་རོ། ཆུ་ཚོད་11་དང་སྐར་མ་20། ང་ཚོ་གི་ཤོ་ཊའིམ་དེ་འདིར་11་དང་སྐར་མ་45་བྱེད་རོ། འོན་ཏེ་ད། ཨ་ནི་ཕར་སླེབས་ར་སྟོན་ར་ལྟད་མོ་ག་འདྲ་ཡོད་མེད་དེ་རི་བིའུ་ཆུང་ཆུང་ཅིག་ཁྱོད་ཚོར་སྤྲད་དགོས་དྲན་སོང་། འོན་ཏེ་རེད་རེད། ལྟད་མོ་དགའ་བོ་ཡོད་ན་ངས་འདི་ཟེར་གི་ཟེར་བྱེད་ར་བྱེད་ལས། ཨ་ནི་ངེད་ཀྱི་རི་བིའུ་དངོས་གནས་ཁོ་ར། འདི་མར་དང་སྨྱོན་པ་འགྲོ་ཁོ་ལ་བེད་ཁོ་ར་ང་ཁོ་ཅིག་ཕེན་ཡིན་ལབ་ནི་མི་འདུག་ཁ་ལྟད་མོ་ཡག་པོ་འདུག་ལབ་ངས་བརྗོད། འོན་ཏེ་མར་དང་ཡང་ལྟད་མོ་དངོས་གནས་ཡག་པོ་ཡིན་ནི། མ་གཞི་ནས་ཁྲིས་ཊོ་ཕར་ནོ་ལན་ལབ་ཚར་ན་མི་འདུག་ལྟད་མོ། ད་མིག་བཙུམ་ནས་འགྲོ་ཡར་དང་ང་ཚོ་རོ་ཡ་ཁོ་ཚོ་ཅིག་དགེ་ཕྲུག་རུ་རོ་ད། ཁོ་ཅིག་ལྟད་མོ་ཁྱོད་ལྟ་དར་ཁྲིས་ཊོ་ཕར་ནོ་ལན་གྱི་ལྟད་མོ་བཟོས་གི་ཆ་ཚང་ལྟ་དར་རོ། ཚང་མ་ཡག་པོ་རེད་ད། ཡག་པོ་མར་ད་བེད་ཁོ་ར་ད་མཆོག་ཏུ་རྒྱལ་བ་འདུག་ཡ། ཨ་འདྲ་རུ་རྐྱང་རྐྱང་། ཡ་གཞན་ད་སྐད་ཆ་མང་པོ་རུ་ཆ་སུ་ཨ་ནི་ཡེ་སྟོན་དུ་ཆོ་ཡ། ད་ཕལ་ཆེར་ཁོ་འདི་ན་ཡོད་ས་རེད་ད། ཡེས། མ་ཧར་ཅིག་དོན་དུ་སླེབས་མ་ཟད། སླེབས་ལ་ང་ད་ལྟ་ཅིག་སླེབས་ཟིན་ན་ཡོད་དྲན་སོང་། ཡ་ཡ་ཡ་ཡ། ད་དེ། ཨོ་དེ་ཕའི་ནལ་ལི་སླེབས། སླེབས་མ་ཟད་བར་ཀུན་ཏུ་སླེབས། ལ་ད། འགྲོ་འགྲོ། འགྲོ་ཨོ་ཁེ། འདི་གི་ཕར་སི་ཊི་ཊའིམ་ལ་འགྲོ་དགོས་ཀྱི། སྙིང་རྗེ་མོ་སྟེ། གུ་གལ་པེ་ལ་ཡག་པོ་འདུག་ཕོན་པེ་དེ་བིལ་ཌིང་ནང་འགྲོ་སྲིད་རེད། ཁ་དུས་ཚོད་ཟིན་ངེས་འགྲོ་ཅི་སང་ང་ཚོ་མགྱོགས་མགྱོགས་མ་འགྲོ་རེད། ངོ་ཡག་པོ་འདུག་དེ་མ་འདུག་ས་ས་ཆ་ནོར་མི་འདུག་ད་དེ་ང་ཚོ་ཕའི་ནལ་ལི་སྟེ། ཡེས། མོལ་ཡག་པོ་འདུག་མོལ་ཆེན་པོ་འདུག་ར། ཁྱེད་ཚོ་དེ་ལ་ཤོ་པིང་བྱ་ལས་ན་འགྲིག་ཤག་ལས་ཤག་སེམས་མ་ལས། སི་ཏི་ཆི་གེ་སེ། ཇོ་ལོ་ཁ་ལོ་ཁ་འགྲོ་མི་འདུག་དེ། ཨ་མ་ཡིན་དངོས་གནས་བྲོ་དེ་ཆེ་རུ་མི་ཐུབ། ཁྱོད་ཅི་མ་གནང་མེད། ཨོ་སན་ཚོ་དང་ཀོང་ཁེ་ཏོ། ངེད་ཀྱི་ཕེ་ཝ་རི་ཊི་ཀི་ཨ་ནུ་རིབ་སི་དང་རམ་བོ་སི་དང་ཇོ་ཤ། Here we go, baby. ད་ལྟད་མོ་འགོ་ཚུགས་སོང་། དེ་ཧབ་ཊའིམ་ཆགས་སོང་ཡ། ཨིན་ཊར་ཝལ། ཨ་མ་མ་ཡ། བྲོ་བ་ཆེན་པོ་ཡོད། པ་ར་དེ་སི་ལོ་མོ་མེན་ཊི་ཁ་ཤས་སླེབས་སོང་ཡ། ཡིན་པ་ཡིན་ནའི་ད་སྒྲུང་དང་སྙོམས་པར་དུ་ཡ། ཨ་མ་ཀེ། ཆུ་ཚོད་3་ག་ཅིག་ལྟད་མོ་རེད། ཆུ་ཚོད་3་དང་སྐར་མ་3་ར་དགོས་ཀྱི་འདི་རུ་རོ། ཨ་མ་ཀེ། པེ་ས་ཊོ་ཊ་ལི་འདིར་དུ་བེད་ཀོ་ར་བ་སུལ་ཧེ་ཇོ། ཨ་ནི་ཡ། ད་དེ་འདྲ་སེ་ཀེན་ཌ་ཧབ་ལིག་ར་ད་ལིག་ད་ཀླའི་མེག་སི་ཆེ་ནི་ཡོ། འོད་འཕྲོ་ཆེན་པོ་དེ་ཁོ་ཚོ་ལྟ་དགོས་ད་འདི་ད། འདི་ལྟད་མོ་མ་ལྟ་ན་ཁྱོད་ཆོ་མེད་ཀྱི། གདོང་པ་དང་གཟུགས་པོ་ནང་སྤུ་ཡོད་ཀྱི་པུ་ར་གུས་བམ་ལས་སོ། Oh my god. རི་ཝིའུ་ཇེལ་སྤྲད་འོ་ར་ཇེལ་ནང་ལིག་ར། ད་དུས་ལ་ཡིན་པ་དེ་གར་ས། ལྟད་མོ་ལྟ་ཡིན་པ་ཨོ་པེན་ཧའེ་མར་ཁོང་ཚོ་ད་ག་རྒྱུ་ལས་ར་ད་མོ་ཡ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 ། ངས་རི་ཝིའུ་ཇེལ་སྤྲད་འོ་ནང་ལིག་ར་ལྷོད་ལྷོད་བྱེད་མ་ར། དེ་ལངས་ཀྱི་མ་ལས་ཡག་མི་འདུག་ལས། ཏང་དེ་པར་གེ་དེ་དེ། ཨ་ལེ་ཁ་ཐུ་ལེ། ཝའོ། ཏེ་ཀུ་ལན་འདི་རེད། ཆེ་ཏོག་དེ། ཨ་མ་གེ་དེ། ཤ་ཡི་དང་ཤ་མེ་100། ལེ་སོ། ཀུང་གི་ལ། ད་དུང་འདུག་རེད། རྫིག་པོ་འདུག་ད་ས་ཆ་དངོས་གནས་རྫིག་པོ་འདུག་ད་ནོ་ཡ། སེག་ཊར་18་ར་བྲོ། མོལ། ཡ་ཡ་བྲོ། སྐྱིད་པོ་བྱུང་སོང་བྲོ། Thank you. ཡ་ཡ། ད་མུ་བི་རི་ཝིའུ་ལབ་ན། Oh my god. ང་ད་དེ་པིག་ཅར་སི་ཊར་ཊིང་ནས་མ་རྫོགས་བར་དུ་མི་འདུག་གདོང་པ་ལ་སྤུ་མེད་ད་སི་ཊིལ་གདོང་པ་འདི་ཚང་མ་གྲང་གཅིག་གི་གྲང་པོར་སྐྱེས་ཤོག Goosebump moment. Oh my god. མགོ་ནས་གཞུག་བར་དུ་ཆ་ཚང་། Especially ending འདི། ཨེན་ཌིང་གི་ཁོ་སྐད་ཆ་ཞིག་ལབ་རེད་ཡ། ཨལ་བར་ཨའིན་སི་ཊན་དང་ཁོ་རང་གཉིས་བར་སྐད་ཆ་བྱུང་། ཨལ་བར་ཨའིན་སི་ཊན་ང་མཇལ་ཁ་རག་ས་དེར་དངོས་གནས་ཁོ་རང་ཡོ། གཅིག་པ་གཅིག་རྐྱང་བཟོས་ཤེས་མི་འདུག་ཨ་ནི་ང་ཚོ་སྔོན་མ་སློབ་ཚན་སའེན་སི་གི་སློབ་ཚན་ནང་མི་འདུག་སའེན་ཊིསི་མང་པོ་མིང་གོ་ཡོད་ཀྱི་ཚང་མ་སྐྱོ་ར་འདི་ན་མཇལ་ཁ་རེད་ད་ལྟད་མོ་འདི་ན་ཡོ། ད་དུ་ར་ཨ་ནི་ནིའུ་ཀི་ལི་ཡར་བོམ་ག་འདྲ་བཟོས་འདུག་ཨ་ནི་ཇ་པན་ལ་ག་རེ་བྱས་ནས་ཨེ་ཊེག་བྱས་ཤག་ཚང་མ་འདི་ན་ཧ་གོ་རེད། ཁྱོད་ཚོ་ལྟ་མཁན་ཁྲོད་ན་ཡོ། ཧི་སི་ཊོ་རི་ལོ་རྒྱུས་ཨ་མ་ཡོད་ཚོ་ཨེག་ཛེ་ཇེ་རེ་ཤན་ཛི་རོ། ཨ་ནི་ཌི་རེག་ཊར་ཡིན་པ་རོ། ཁྲི་སི་ཊོ་ཕར་ནོ་ལན། ཨ་ནི་ཨེག་ཊིང་དང་སྐད་ཆ་བཤད་མ་དགོས་ཅིག་ཚང་མ་གི་སྨྱོན་པ་རུ་བྱས་ཤག་ཨ་ནི་འདི་ནང་ད་ཨའི་རོན་མེན་ཡོད་རེད། ཁྱེད་ཚོ་ད་སི་པོ་ལར་ཧ་ཨའི་རོན་མེན་ཡོད་ད་ཚང་མ་ཧ་གོ་ཡོད་རེད་ཡ། སི་པོ་ལར་ཨ་ལར་ལས་བྱ་ཀོ་ཀོ་བ་ཚབ་ཁྱེད་ཚོ་ལྟ་བས་ན་ཡ། ཡ་ད་ལྟད་མོ་ཨོ་ཝར་ཨོལ་མིན་ད་ལྟད་མོ་སྨྱོན་པ་རེད། ས་ང་རྒྱུན་རིང་པོ་བྱས་ད་ལྟད་མོ་ཡག་པོ་ཞིག་ལྟ་ཡ་ལས་བྱ། ད་ལྟ་བར་དུ་ལྟད་མོ་ཚང་མ་ཨེ་འདྲ་འགྲོ་གོ་བསྡུར་ཨེ་འདྲ་འགྲོ་རེད་ཤག་ཁ་སང་རི་སེན་ཊི་ལི་ཨིན་སི་ཌི་ཡས་དང་ཨིན་སི་ཌི་ཡས་གྲོགས་ཆེན་པོ་རེད་ཞེད་སྣང་ཚ་པོ་རུ་བྱུང་སོང་། ཡིན་པ་ཡིན་ན་ད་འདི་ད་ལྟ་འདི་ཨོ་པེན་ཧའེ་མར་ལས་དེ་ད་སྨྱོན་པ་རེད། ནེག་སི་ལེ་ཝེལ་ཡོ། ཁྱེད་ཚོ་གལ་སྲིད་ཅེག་ཨའུཊ་བྱེད་མེད་ན་མུ་བི་འདི་ཡིན་གཅིག་མིན་གཅིག་ལྟ་ལས་ཁ་ཆུ་ལ་ཡོད། འདི་ནས་མང་པོ་དཔེ་སྦྱང་ཡ་འདུག་མཉམ་དུ་ལའིཕ་ལེ་སན་དཔེ་དཔེ་མང་པོ་རག་ཡ་འདུག་ཁོ་དེ་བམ་དེ་བཟོས་ཚར་བའི་རྗེས་ལ་ད་ནིའུ་ཀི་ལི་ཡར་བམ་བཟོས་ཚར་རྗེས་ལ་ཁོ་རང་ལ་འགྱོད་པ་ག་འདྲ་སྐྱེ་ཡོད་མེད་ད་ཁ་སང་སྐད་གྲགས་ཚ་པོ་ཆགས་ནས་གཅིག་ཡོད་ར། ཆགས་སྡང་ཚང་མ་ཁྱོད་མཐོང་གི་རེད། ད་འདི་ན་ལྟད་མོ་ན་ཡོད། ཨ་ནི་ཡ་འོན་ཏེ་ལས་ཡིན་ད་ལྟད་མོ་དཔེ་གྲོགས་ཆེན་པོ་བྱུང་སོང་། ཨ་ནི་ལྟད་མོ་གི་སྦྱིན་བདག་ངའི་རོགས་པ་བསྟན་འཛིན་ཀུན་མཁྱེན་ལགས་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གལ་སྲིད་ཁྱོད་མེད་ན་ཡང་ང་ཨོལ་མོ་སི་ཊི་ལྟ་རག་མེད་ཀྱི་རེད། ཁ་ཅིག་ལ་ན་བི་ཟི་འགྲོ་ཆ་ནི་བྱས་ནས་ཁྱོད་རང་གིས་ང་ལ་ད་ཨུ་ཚུགས་འགྲོ་ཆེ་ལྟ་ག་འགྲོ་ལ་དངོས་གནས་འོར་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཡ་ང་དེང་སང་འདི་འགྲོ་ལྟད་མོ་ཨིང་ལ་ཤོ་ཡིན་པ་ཡིན་ན་ལྟད་མོ་ཡག་པོ་ལྟ་དགོས་ཡ། ལྟད་མོ་ཡག་པོ་ལྟ་དགོས་ཡ། འོན་ཏེ་གི་ཨ་ནི་ལྟད་མོ་ཡག་པོ་ལྟ་རག་སོང་ལབ་ཡིན། ཁྱོད་ཚང་མ་ད་ག་རང་ཡིན། རི་ཝིའུ་ད་ག་ཙམ་ཡིན། ཨ་ནི་10་ནས་ག་ཚོད་10་ལབ་བ། 10་ནས་10་ཚང་མ་10་ལ་ལྟད་མོ་ཡོད་ཚོ་མ་སི་པིས། ཡ་ཨ་ནི་བོད་ཀྱི།